ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། རོགས་པ་ཆེ་བ་ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་ཡིན་ན་ཡིན་མིན་ད་སྨན་བཅོས་འགྲོ་གི་རྒྱག་ཡིན་ནི་གྲུ་གསུམ་ཏིས་འདུག་འདུག་སྐུ་མཁྱེན། ཁ་མང་མ་བྱེད། རོགས་པ་བྱེད་རོགས་བྱེད་ན། མ་ཁ་ན་ཡང་ང་རང་ཨ་མ་ལ་སྨན་ཁང་བསྟན་ན་ཡིན་ད་ག་ནས་རང་ད་ལྡི་ལི་ལ་རང་མི་ཅིག་འདུག་ཡིན་བུ་མོ་ཅིག་འདུག་དཔེ་ཡག་པོ་འདུག་ན་ཡིན་གྱི་སྤོན་ཊ་ཤེས་བྱ་ཡིན་ལ་ས་འདི་ཡིན་གྱི་ང་ལ་འདི་ལམ་བསྟན་ནི་ཡིན་ན་མོ་གི་ང་ལ་ཡིན་གྱི་ཁ་པར་ནམ་བར་ཙག་ཙིག་ཞིག་ཡིན་གྱི་མོ་ང་ལ་བསྟན་ཡིན་ན་ཡིན་མི་མོ་ཁྲི་ནི་ད་ད་ཡིན་ན་བོད་པ་གཅིག་ར་ཡིན་ན་ད་ཨེ་གམ་ཨེ་མེད་ར་ཡིན་ན་མེད་མོ་ཨེ་འདྲས་ཇི་སེ་ངོ་ཤེས་པ་རུ་སྤུན་ཀྱག་རུ། ཨེ་འདྲ་ཁོ་ང་མོ་ང་རོགས་པ་བྱེད་ནི་མོ་ལ་ནམ་བར་འགྲོ་སྟེ་དེ་མོ་ང་ལ་ལམ་དེ་ལྡི་ལི་ལ་ཡོད་རེད་ལ་ས་བོད་པ་ཅིག་ཡོད་རེད་ལ་དེ་ཀེན་སར་ན་ཚ་དེ་འོ་དེ་ཁོ་གིས་རོགས་པ་བྱེད་ཀྱི་རེད། ཁོ་ཕེ་ལ་ཡ་ཞུ་ལ་ཡིན་གྱི་ང་ལ་ཨེ་འདྲ་རོགས་པ་བྱེད་ནི་མོ་ང་ལ་ཞུ་སྟེ་ཚུ་ང་མོ་ལ་བའི་ཐུགས་རྗེ་གནང་ལེ་མོ་ང་ཡིན་གྱི་ཨེ་འདྲ་རོགས་པ་བྱེད་བ་སེམས་པ་གཏིང་ནས་ཐུགས་རྗེ་ཆེ། བོད་པ་ཅིག་རོགས་པ་བྱེད་ན་དཔེ་ཡག་པོ་འདུག་སྐུ་མཁྱེན། རྒྱལ་བ་མེད་པ་མི་མུ་མཐུད་ནས་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཨ། སྐུ་མཁྱེན། ངའི་ཨ་མ་གྲ་སྒྲིག་ལ་སྐུ་མཁྱེན་རྒྱལ་བ་རྒྱ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། མེ་ཌི་སིན་ཨེ་འདྲ་མེ་ཌི་སིན་དེ་ཟ་ཁོང་དུ་སྐད་ཆ་ན་དེ་ཁོ་ལ་སོ་སྨན་བཅོས་འདི་འདི་ག་ར་རི་པོར་ཊི་འདི་ཅབ་ཏ་ཊེ་སི་ཊི་མ་བྱས་ན་རི་པོར་ཊི་འདི་ཧ་གོ་མ་རེད་ཟ། ར་ཊེ་སི་ཊི་ལོགས་ཀ་བྱེད་དགོས་ལ་ཟ། སྒོར་མོ་9000་རེད་ལ་ཟ། ཨ་ནི་ན་རེ་གཅིག་ཏུ་ངས་དེ་ཨ་མ་ལ་དེ་ཤིང་ཏོག་ཇུས་འདི་དང་མིག་སི་དུ་ནི་ཨ་མ་འདི་ཀོ་ལི་ཁ་ལག་ཟ་ཡ་ཀོ་ལི་གཉིས་གི་ལ་སི་གཉིས་ལོགས་ཡ་ལོགས་ཡ་དེ་ར་ནི་འདི་ཏར་བུ་སྟེ་ཡ་མ་ཨ་མ་ཏར་བུ་ཟ་དེ་འདི་ཟ་འདི་འདི། ཚ་ཚ་བོ་དང་སྨན་ཁང་ལ་འགྲོ་ཡི་ར། ང་སྨན་ཁང་ཁྲིད་ར། ངའི་སྨན་ཁང་ལ་ཡི་ར། ངའི་ལས་ཨ་མ་ལ་འདི་ཀེན་སར་འདུག་ན་ཚ་འདུག་འདུག་ལབ་ཡི་ར། ཨ་མ་འདི་ཀེན་སར་ན་ཚ་འདུག་འདུག་ཨེ་འདྲ་འདུག་འདུག་འདྲ་ལབ་ཀྱི་མ་རེད། ཁོ་ལ་ས་ཌོག་ཊར་སུ་ལ་ས་ངའི་ཌོག་ཊར་ཅེག་བྱེད་རི་པོར་ཊི་བལྟས་ཡི་ར། ཨེ་ཁོ་ཨེ་འདྲ་ཨེ་འདྲ་ཡིན་ན་ལ་ས་དེ་འདི་འདི་ཅིག་ག་ར་སྨན་ཁང་གི་ཅེག་ཨབ་དེ་ལོགས་ཀར་འགྲོ་དགོས་རེད་ལ་ས་ར། ང་དེ་སྨན་ཁང་ཨ་མ་ལ་སྨན་ཁང་དེ་བལྟས་ཡི་ར། འགྲོ་ཡི་ཁོ་སྨན་ཁང་དེ་ཁོ་ལ་ས་དེ་ལ་ག་ན་ཅིག་དེ་ལ་འཇུག་ལ་ས་ར། སྒོར་མོ་9000་ག་ཅིག་ཁྲི་1་ཀམ་ཁྲི་1་ཡིན་ཅིག་ཞུ་ལ་སོང་སྒོར་མོ་9000་རོགས་ལ་ས་ར། འདི་འོང་འདི་བཞིན་འདི་སྨན་འདི་ཅེག་ཨབ་འདུག་བྱེད་ཀྱི་རེད་ལ། དེ་ན་ད་ཤོར་ད་ཧ་གོ་འགྲོ་རེད་ལ། ད་ན་ཚ་འདི་ཁབ་ག་ནས་ཨ་མ་ལ་ཅེག་ལ་ས་ནས་བྱེད་དགོས་ར། འདི་ཡིན་ན་ཡང་ངའི་ཨ་མ་གི་རྗེས་ངའི་ཨ་མ་པར་རྒྱག་འདི་ཨ་མ་བི་ཌིའོ་རུ་བསྟན་ཡིན་ར། བསྟན་དེ་དེ་མ་ཨ་མ་ཌོག་ཊར་ལ་ས་ཁྱེད་རང་ཨེ་ནས་ཨེ་ནས་ལ་ས་དཔེ་སྐམ་པོ་འདུག་ལ་ས། དཔེ་ཅིག་ཨེ་འདྲ་ཅིག་ད་ཅིག་ཏུ་ཨ་མ་ལ་ཨར་བསྟན་འདུག་མ་རེད་ལོ། སུ་བསྟན་འདུག་མ་རེད་ལོ། དེ་ཨེ་ནས་ཁྱེད་ཨེ་ནས་ཆེ་བ་ཞིག་ན་ལ་ས། དེ་ཨ་མ་སུ་ཁོང་དང་པོ་ནས་ཝིག་དཔེ་འདུག་ལ་ས། དེ་ང་བའི་ག་རེན་ཊི་ལ་དུ་ལ་དུ་ལ་དུ་ས་མ་རེད་ལ་ས། ཨ་མ་དེ་ད་དེ་དྲག་གི་དྲག་གི་ག་རེན་ཊི་མེད་ལ་ས། ཡིན་ན་ཡིན་ངེས་ལས་རང་ངའི་ཨ་མ་དེ་ཡ་ནས་ང་ར་ཕའི་སྨན་ཁང་དང་ང་ར་འགྲོ་འགྲོ་འདུག་སེམས་དེ་བྱས་ཨེ་ནི་འགྲོ་ན་འགྲིག་གོ་མ་རེད། མི་ཁྱེར་མི་དངོས་གནས་ཁྱེར་འགྲོ་གོ་རེད། མི་ཁྱེར་ནས་ག་འགྲོ་ཅན་དི་གར་ལ་ཨམ་བ་ལ་ཀྱི་མ་ལང་ཀ་ཅིག་སྨན་ཁང་ཅིག་ཡོད་རེད། དེ་ལ་ཁྲིད་འཇུག་ལ་ས། དེ་ང་ཁྲིད་ནས་འགྲོ་དུས་མམ་ད། ཕ་ལ་ཅེག་ཅིག་ཁབ་རྒྱག་གི་ལ་ཁྲག་རུ་བསྟན་གི་ལ་སོ་དང་མོ་ཁྲག་མེད་ར། འདི་ཁོ་ཁྲག་རུ་བསྟན་གི་ཚ་ངས་རྩ་ཆེན་པོ་ཚ་ངས་འདྲ་འདྲ་ནས་ད་འདི་ཕ་འགྲོ་ནས་ཤོར་ཨེ་འདྲ་ཕྱིན་ཁྲག་འདི་བི་ཤོར་ལ་གི་མ་རེད་ལ་ཁྲག་གི་ཁྲག་མི་ཤོར་མེད་ལ། འདི་ཡ་ད་ཁྱེད་རང་ནང་ལ་བསྡད་ནས་སྨན་བཅོས་རུ་ཆི་འདི། ཨ་མ་ལ་ཕལ་པོ་ཏེ་ཞབས་ཞུ་ཡག་པོ་བྱེད་ནས་བསྡད་ན་འགྲིག་གོ་རེད་ལ། ནང་ཁོ་ར་དེ་འཛིན་ནས་དེ་ངས་ལས་ར་ཨེ་འདྲ་ཨེ་འདྲ་ཨེ་འདྲ་ན་ཁ་ཡོང་མ་རེད་ལ་ཡ། དེ་ཁོ་ང་ལ་ཀུ་ཀུ་ཞིག་ལས་ར་ཁོ་ལ་ངས་སྨན་འགྲོ་ཡོད་ན་སྨན་སྟེར་ཞིག་དེ་ཁོ་ང་སྨན་ཨེ་འདྲ་འགྲོ་ཁྲིད་ནས་ཏེས་སྨན་ཨེ་འདྲ་འགྲོ་ཅག་སྨན་མོ་ཏེས་མོ་གོ་ཏེས་ར་འདི་ཁྲིད་ནས་ཏེས་ར་འདི་སྟེར་ལ་ས། ཉི་མ་གཅིག་ལ་སྨན་རྐང་གཉིས་གཉིས་ལ་ས། ཉི་མ་གཅིག་རྐང་གཉིས་གཉིས་གཉིས་ཉི་མ་གཅིག་རྐང་གཉིས་ཉི་མ་ལྔ་ཉི་མ་ལྔ་སྨན་ས་ལ་ས། འདི་རྗེས་ལ། ཡང་ཉི་མ་གཅིག་ལ་ཉི་མ་གཅིག་ལ་གཅིག་ཉི་མ་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་བཞིན་རྐང་རེ་རེ་བཞིན་ཨེ་འདྲ་ཞིག་མ་ཆ་ལ་ད། འདི་ཆེ་ས་ན་འདི་ཆེ་ས་ན་ཨོ་སྨན་འདི་དེ་ཨེ་འདྲ་དེ་ལ། ད་འདི་ཕྱིན་ང་རང་སེམས་པ་དེ་ལྷོད་འདུག་མི་ད་དེ་ང་རང་ད་ང་རང་ཅིག་ད་འདི་ཡོད་ར་ད། ཨ་མ་ནང་སླེབས་ཡོད་ར། ང་རང་ཨ་མ་ནང་སླེབས་ཡོད་ར། ང་རང་ཨ་མ་ཅག་ང་རང་པཱ་ལགས་ལ་ཁྲིད་དགོས་སོང་། ང་ཨེ་འདྲ་སྨན་ཁང་དེ་ཕ་ལ་ཨ་མ་ཁྱེར་ནས་འགྲོ་འགྲོ་ཡ་ཡིན་འགྲོ་མ་ར་ད་འོ་ལ་ར། ཅིག་བྱེད་དགོས་བསམ་གྱི་ར། ད་ཡིན་ན་ཡང་མི་ཌོག་ཊར་ལབ་ཀྱི་འདུག་ཕྱེད་ཀ་ཌོག་ཊར་གྱིས་འདི་དབུ་མེད་པ་ཆགས་འདུག་ཡིག་ཆ་འདི་བོར་བརླག་འདུག་ ག་ཡིན་ན་ཨ་མ་སྐམ་པོ་ཡོད་ར། ཨ་མ་བི་ཏིས་ཁ་རོ་ས་ཅི་ན་ཡོད་ར། ཁ་ལག་ནས་ཟ་གི་མི་འདུག་ཨ་མ། ད་དཀའ་ངལ་འདུག་ད་ཁ་ཅིག་ད། ཨ་མ་མོ་ར་ཏིས་ཁ་ལག་འགྲོ་སོང་ན་ཏིས་སེམས་ཁྲལ་མི་འདུག་དེ་ཕྱིན། ཡིན་ནའི་ཚང་མ་ལ་ཐུགས་རྗེ་གནང་། ང་ལ་པེ་ཤ་བཏང་བ་ཅག་ཚང་མ་ང་སཔ་པོར་བྱེད་པ་དཔེ་ཐུགས་རྗེ་གནང་། མོ་ལ་སཔ་པོར་ཡག་པོ་བྱེད་རོགས་བྱེད། མོ་ང་ལ་རོགས་པ་བྱེད་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་ག་པར་བསྡད་ཡོད་ན་ཅག་ག་ཅག་པོ་གནང་ཡོད་ཀྱི་རེད་རོ། ད་དེ་རིང་ང་ཚོ་ཞིག་དེ་བརྙན་ཐུང་གཉིས་པ་ཆགས་ཡོད་རོ། ཨབ་ཌེ་ཊི་ཆུང་ཆུང་ཞིག་རོ། ད་ཆོ་ཊ་ས་དེ་ཧ་ལོག་ད་ཨབ་ཌེ་ཊི་ཆུང་ཆུང་ཞིག་རོ། ཡང་མི་མང་ཚོ་ལ་ཡང་ཧ་གོ་དགོས་ར་འོ་དེ་གི་ཡོ། ད་ང་ནང་ལ་མེད་ཡང་ད་ཕྱི་ལོགས་ལ་བསྡད་ཡོད་དུས་ལས་ཀ་ཐོན་སོང་། འོ་དེ་ད་ནི་ཨ་ཅག་ཁོང་ཚོ་གིས་ང་ལ་བི་ཌིའོ་རོ་གོ་དེ་བི་ཌིའོ་བྱས་ཏེ་བསྐུར་ཟེར་རོ། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་མི་ད་འདོད་ད་རོགས་པ་མུ་མཐུད་ནས་གནང་རོགས་གནང་ལབ་ཚང་མ་ལ་རོ། ད་རྒྱབ་སྐྱོར་གནང་ཤག་རོ། སྙིང་རྗེ། ཨ་ནི་ཁ་ཤས་ཅིག་གིས་ད་ལབ་ཤག་ང་ཚོ་པེ་ཤ་བསྐུར་དགོས། ཨ་ནི་དེ་ད་དུས་ཚོད་རག་མ་སོང་ལབ་ཤག་འོ་དེ་གི་ཡོད། རྗེས་ལ་པེ་ཤ་སླེབས་འགྲོ་རེད་རོ། ཆང་ཡིན་རོགས་པ་རག་ལུགས་རོ། སྐུ་ཞ། དེ་ནང་བཞིན་མུ་མཐུད་གནང་རོགས་གནང་ལབ་ཡ་ར། བོད་མི་རིགས་གཅིག་པ་རོ། སོ་སོ་ཨ་མ་རེད་ཤག་དྲན་ཡོད། ག་ཚོད་བྱུང་བྱུང་ད་སྐུ་ཞ་རོགས་པ་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་ད་ཁོང་ཚོ་ཨ་ཅེ་མོ་ང་ལ་བི་ཌིའོ་བསྐུར་སོང་། ཨ་ཅག་གིས་བི་ཌིའོ་བསྐུར་སོང་། བི་ཌིའོ་གཉིས་གསུམ་ཅིག་དེ་མཉམ་དུ་བླུགས་བཞག་རོ། མོ་རང་ནི་ཐུགས་རྗེ་ཆེ་བི་ཌིའོ་བི་སླེབས་སོང་། འོ་དེ་བི་ངས་བླུགས་བཞག་རོ། ཨ་ནི་ཁ་པར་ནམ་བར་བྱས་གུ་གུལ་ག་ཅིག་སི་ཀེན་ནར་བྱས་དེ་ཚོ་རང་འཇགས་བཞག་རོ། ཨ་ནི་ཐད་ཀར་འབྲེལ་བ་གནང་རོགས་བྱེད་རོ། ང་རང་གཉིས་ལ་ཁ་པར་བཏང་ནི་ཨེ་འདྲས་འདི་མ་བྱེད་རོགས་བྱེད་ལབ། ཧ་ལམ་ཁོ་རང་ཚོ་ལ་ཌའི་རེག་ཐད་ཀར་ཕོན་བཏང་ན་ཁོ་རང་ཚོ་ག་ཅིག་གནས་སྟངས་པུ་ར་ཧ་གོ་རོ། ང་ཚོ་བརྒྱུད་ནས་ཡང་ཞུ་ཞུ་ཧ་གོ་མ། ཁྱེད་རང་ཚོ་ཡང་ཌའི་རེག་ཁོ་ཚོ་ལ་ཁ་པར་བཏང་ན་གནས་སྟངས་པུ་ར་ཡག་ག་ཧ་གོ་རེད་ལོ། ད་སྨན་ཁང་ཁྱེར་མི་འདུག་སྨན་ཁང་ནས་ནང་སླེབས་ཤག་ག་ན་སྨན་ཁང་ད་སོང་ཆེན་པོ་རེད་ཤག་ལབ་ཀྱི་འདུག་ལབ་ཀྱི་འདུག་སང་ད་སྨན་ཁང་ཞིག་དེ་པ་རའི་ཝེ་ཊི་སྨན་ཁང་འགྲོ་ན་ག་ད་གཞུང་སྨན་ཁང་ཁྲིད་དོ། ད་དེ་ནས་ཨ་ནི་ནང་ལ་རང་ཚ་ཁྱེར་སླེབས་དོ། ག་ལ་ན་སོང་ཆེན་པོ་དོ་པ་རའི་ཝེ་ཊི་ལ། ཨ་ནི་འོ་འདི་གི་ཡོ། ཨ་ནི་ད་དང་པོ་ཉིད་ལ་ཁ་སང་དེ་ཆང་གིན་བསྐུར་རྒྱུ་ཟེར་དོ། འདི་ངས་མིང་ཤུ་ལོ་ལོ། ཁོ་རང་ཚོ་ཡང་སྙིང་རྗེ་ཧ་གོ་རོ། ཁ་ཤས་ཡང་འདི་བྱེད་དུ་མི་འདུག་ག་ཚོད་ལྷག་རོ། ཡ། འདི་མིང་ཤུ་དོ་ངས་ཀློག་གོ་ལོ། དང་པོ་དེ་སྐོར་ལོ། ཨ་ནི་དང་པོ་དེ་སུ་རེད་ཤག་ལབ་ན་ཡ་བསྟན་འཛིན་ཚེ་འཕེལ་རེད་ཤག་ས་ཆ་ག་པ་ནས་ན་ཧ་གོ་མ་སོང་། སྒོར་མོ་500་ཅིག་གནང་ཤག་རོ། ཨ་ནི་སྒྲོན་ལ་སྒྲོན་ལ་ལབ་འདུག་འོ་དེ་སྒོར་མོ་1000་གནང་ཤག་ཨ་ནི་བསྟན་འཛིན་ནོར་བུ་གིས་སྒོར་མོ་2000་སྒོར་མོ་200་ཞིག་གནང་ཤག་ཚེ་རིང་ཉི་མ་གིས་སྒོར་མོ་1000་ཞིག་གནང་ཤག་ཨ་ནི་ཀུམ་ཆུམ་ལྷ་མོ་གིས་སྒོར་མོ་500་ཞིག་གནང་ཤག་སངས་རྒྱས་ཕུན་ཚོགས་ཀྱིས་སྒོར་མོ་1000་ཞིག་གནང་ཤག་ཨ་ནི་བསྟན་འཛིན་པད་མ་ཌོ་ལར་100་གནང་ཤག་ད་ཕྱི་རྒྱལ་ག་པ་ཡིན་ན་ཧ་གོ་མ་སོང་། ཨ་ནི་ཡེ་ཤེས་སྒྲོལ་མ་དང་བསྟན་འཛིན་ཟླ་དཀར་ནི་100་ཞིག་གནང་ཤག་ཨ་ནི་ཚེ་རིང་ལ་ནི་སྒོར་མོ་2000་ཞིག་གནང་ཤག་ཨ་ནི་བསྟན་འཛིན་གྲགས་པ་སྒོར་མོ་1000་ཞིག་གནང་ཤག་ཨ་ནི་ལུང་རྟོགས་ཕུན་ཚོགས་ལ་སུ་1500་ཞིག་གནང་ཤག་མིག་དམར་མཚམས་གཅོད། ཨ་ནི་སྤོན་ཊ་འདི་ཤག་ཨ་ནི་ཡ་སྤོན་ཊ་བྱས། ཨ་ནི་དེ་ཡ་ད་ནིའུ་ཡོག་ལ་བཞུགས་ཤག་འོ་དེ་གི་ཌོ་ལར་107་ཞིག་གནང་ཤག་ཨ་ནི་བསྟན་འཛིན་སྒྲོལ་དཀར་ནི་ཌོ་ལར་50་ཞིག་གནང་ཤག་ཧྥ་རན་སི་ནས་ཡིན་ས་རེད། ཨ་ནི་མཚོ་མོ་གིས་ཌོ་ལར་50་ཞིག་གནང་ཤག་དེ་ཧྥ་རན་སི་ནས་ཡིན་ས་རེད་རོ། ཨ་ནི་ད་ལྟའི་གཅིག་ལས་ཤག་དེ་སྐོར་ལ་ཁོ་ར་སོང་། ཨ་ནི་ཀོ་ཏག་འདི་འདུག་ད་འདི་མིང་པུ་ར་བྲིས་མི་འདུག་ར། འོ་དེ་གི་སྒོར་མོ་1000་ཞིག་གནང་ཤག་རོ། ཨ་ནི་རྒན་ལགས་ཞིག་འདུག་འོ་དེ་གི་སྒོར་མོ་1500་ཞིག་གནང་ཡིན་ས་རེད། ཨ་ནི་འོ་དེ་རོ་ད་མིང་ལས་ཤག་རོ། ཨ་ནི་འོ་དེ་ད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། མུ་མཐུད་ནས་སྐུ་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་རོ། ག་ལ་ན་གནས་ཚུལ་དེ་ཡང་རྫུན་མ་དེ་ནི་མ་རོ། རྫུན་མ་ཡིན་ན་སུ་ཡིན་ན་རོགས་པ་བྱེད་ཀྱི་མ་རེད་རོ། ཡང་དེ་གནས་ཚུལ་དངོས་གནས་རེད། ཁྱེད་རང་ཚོ་ད་ཁ་སང་རོགས་རམ་བྱེད་མཁན་ཚོས་ཁོང་ཚོས་ཕོན་བཏང་ནས་གནས་སྟངས་ཧ་གོ་ཡོད་རོ། འོ་དེ་ལོ་ཁྱེད་རང་ཚོ་ག་ཚོད་རོགས་པ་བྱེད་ཐུབ་ཐུབ་བྱེད་རོགས་བྱེད་ལབ་རོ། ཁ་རང་འོ་ད་མ་འོངས་པ་ཁྱེད་ཡོད་ན་མེད་ན་འདི་ག་རང་རེད་ད། མ་རེད། བྱམས་དང་སྙིང་རྗེ་རོགས་པ་གནང་རྒྱུ་དེ་ད་ལགས་ལ་ཡར་འགྲོ་དུས་ནི་འདི་ག་རང་ཁྱེར་ནས་འགྲོ་ཡ་རེད་རོ། འོ་འདི་སྐུ་རྒྱབ་སྐྱོར་གནང་རོགས་བྱེད་ལབ་རོ། མོ་ལ་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ག་ལ་མོ་ངུ་འགྲོ་འདུག་ལམ་སང་རོ། མོ་སྐད་ཆ་དེ་ལབ་བཅུག་ན་བྱུང་ན་ཡང་ལམ་སང་ངུ་འདུག་སེམས་པ་ཆུང་དྲགས་ནས་ཡོ། སེམས་པ་བདེ་པོ་མ་བྱུང་ཕྱིན་ངུ་འགྲོ་འདུག་ཨ་ནི་སྐད་ཆ་པུ་ར་འགག་འགྲོ་འདུག་ཧ་གོ་མི་འདུག་འོ་དེ་གི་ལོ། སྐུ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ར། ཨ་ནི་མུ་མཐུད་ནས་ཨ་ནི་ཨབ་ཌེ་ཊི་སྤྲད་རྐྱང་བྱེད་དགོས་ལོ། ཉི་མ་གཉིས་ཉི་མ་གཉིས་ནང་ལ་ཡོ། ཁོ་རང་ཚོ་གནས་སྟངས་ག་འདྲ་ཆགས་བཞག་མི་འདུག་ཡོ། ཨ་ནི་ལ་ག་རེ་བྱེད་དགོས་འདུག་མི་འདུག་ཨ་ནི་རྗེས་ལ་ང་ཚོ་ཡང་ལྟ་ཆོག་རོ། འོ་དེ་མུ་མཐུད་ནས་སྐུ་གནང་རོགས་གནང་ལབ་རོ། ང་ཚོས་ཁོང་ཚོས་ང་ཚོ་ལ་བི་ཌིའོ་བསྐུར་རྒྱུ་བཟོ་དེ་དང་ཤོས་ཁོ་རང་བཞག་རོ། བརྙན་ཐུང་དེ་སྐུ་གོ་ནས་ཤུགས་པོ་དང་ལྟ་རོགས་གནང་གཟིགས་རོགས་གནང་ལབ་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཚང་མ་ལ་རོ། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་བྱུང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཨ་ནི་སྐད་ཆ་ཨ་ནི་འདི་བྱས་སྐད་ཆ་ཨ་ནི་མ་རེད་དོ། འོ་འདི་ལ། ཨོ་སྐད་ཆ་ག་ནི་མ་རེད་ནི་རྐང་པ་ཨེ་འདྲ་ཆགས་འདུག་གཉིད་ལ་ཉེ་པ་རོ་རོ་དེ། འོ་དེ་ཨ་ནི་སྐུ་རོགས་པ་གནང་རོགས་བྱེད་ལབ་ར། སོ་སོ་ཨ་མ་རེད་སོ་སོ་རྨོ་མོ་རེད་དྲན་ནས་རོགས་པ་གནང་རོགས་བྱེད་ལབ་རོ། སྒོར་མོ་500་ཕུལ་ན་1000་ཕུལ་ན་ཨ་ནི་རོགས་པ་རོགས་པ་རེད། སྒོར་མོ་100་ཡིན་ན་རོགས་པ་རེད། ད་སྨན་ཁང་ཁྱེར་འགྲོ་དུས་ག་དེ་ཞིག་སྨན་ཁང་ཁྱེར་འགྲོ་ན་ཟུག་རྒྱག་ན་སྐད་ཀྱི་སྙིང་རྗེ་ལ་ཟུག་རྒྱག་ན་སྐད་ཀྱི་ས་ར་ན་སྙིང་རྗེ་ད་ལྟ་ཨ་ཅག་མོ་རོ་ཨ་ཅག་དེ་མིང་ག་རེ་པད་མ། ཨོ་ཨ་ཅག་པད་མ་མོ་རོ་ཡ་སྙིང་རྗེ་བི་ཌིའོ་བཟོས་ད། མོ་རོ་ག་འདྲའི་ལ་འོ་ན་ཡ་ཁོ་མོ་སུ་སྙིང་རྗེ་ཨ་ཅག་ཡ་གཙང་མ་ལ་ཚུགས་མི་འདུག་ཉི་མ་དང་པོ་སྨན་ཁང་ཉི་མ་དང་པོ་བ་ཞིག་མོ་ཡི་བི་ཌིའོ་ཞིག་བླུགས་ད། འོ་དེ་ངའི་བི་ཌིའོ་ན་མེད་ར། ཨིན་སི་ཊ་ན་ཧ་གོ་ཡོད། ཨིན་སི་ཊ་ན་ཤེར་ཞུ་ད་མི་ཚང་མས་ལྟ་ཡོད་ཀྱི་རེད་ལ་ར། ཨ་ནི་སྙིང་རྗེ། ཁ་ལོར་ད། ཉི་མ་དང་པོ་དེ་སྨན་ཁང་ཁྱེར་སྨན་ཁང་ནས་པེ་ཤ་དཔེ་མང་པོ་འགྲོ་ལབ་དོ། པེ་ཤ་མང་པོ་འགྲོ་ལབ་དོ་ནི་ཨ་སྙིང་རྗེ་པེ་ཤ་མེད། ཨ་ནང་ལང་ཆ་ཁྱེར་ལ་ནང་ཁྱེར་ལ་བསམ་བཏང་ད། ཨ་ད་ན་ངའི་སབ་སི་ཀ་རའི་བར་ཚང་མ་ཡིན་ར་རོགས་པ་ཡག་པོ་ཞིག་བྱེད་ར་རོགས་པ་བྱེད་ནི་ར་ཨ་ཁོང་ཚོ་ཕན་ཐོགས་སྨན་འགྲོ་ཉོ་ཤ་སྨན་ཉོ་སྟངས་ཅིག་ལ་ག་ཚོད་འགྲོ་སྨན་གཅིག་ལ་ཁོ་རང་སྒོར་མོ་9000་ཡིན་འགྲོ་ཉོ་སྟངས་ཅིག་གཏོང་། ཁོང་ཚོ་འོ་འདི་བྱེད་ན་སྒོར་མོ་9000་བཟོ་རེད། ད་ལྟ་པེ་ཤ་རག་རྒྱུ་ཞིག་ད་འོ་འདི་ཡ། འོ་འདི་ཚང་མ་ཐུགས་རྗེ་ཡིན་ར་ཨ་ནི་འོ་འདི་ཁོང་ཚོ་ཕན་ཐོགས་འདུག་ར། ཨ་ནི་ངའི་ལག་པ་ལ་མེད་ཌའི་རེག་ཁོ་རང་ཚོ་རེད་ཌའི་རེག་ཁོ་རང་ཚོ་ལས་ཀོ་རེད་ལས་ར། ང་ཚ་པའི་ལ་ཀོ་ལི་འདུག་ཁ་ཤས་ད་ལྟ་ཡིན་ར་ཚ་པའི་ལ་ཀོ་ལི་ར་ཨ་ལི་འདུག་ག་ཡིན་ན་ད་འོ་རེད་ལས་དོམ་ཁོ་རང་ཚོ་ནམ་པ་ཌའི་རེག་ཊར་རེད་ང་ཚོ་ཁོང་ཚོ་ནམ་པ་ད་ལྟ་དེར་ད་ཡ་འདི་ངའི་བི་ཌིའོ་ནང་ཨེན་ཌིང་ལ་བྱོན་ཞིག་ད་ལྟ་ཡ་སྒང་ལ་ངའི་ས་རིང་ནས་ཨེན་ཌིང་བེད་གང་ཚ་ཁོ་རང་ཚོ་ནམ་པ་བྱོན་ཞིག་ཁོ་རང་ཚོ་ཌའི་རེག་ཀོན་བཏང་ཨ་ནི་ཡིན་མ་ཤེས་ན་ཁོ་རང་ཚོ་ཝ་ཊི་སེབ་བི་ཌིའོ་ཀོ་ལིང་བྱེད་ནས་བཏང་ནས་ཨ་ནི་ལྟ་ན་འགྲོ་གོ་ར། ཤུ་གུ་དང་ཚང་མ་སྟོན་འདུག་ད་ཨིན་ཏྲེ་ཨིན་གང་རེ་རེ་བླུགས་དེ་ན་ཁ་ཤུག་ད་ཆོས་མི་འདུག་ཨ་ཁྱོད་རང་ཚོ་ཌའི་རེག་ཐག་རིང་པོ་ནས་ཁོང་ངས་ཕྱི་རྒྱལ་ནས་རོགས་པ་བྱེད་མཁན་ཡོད་ར། འོ་དེ་ཚོ་ཁྱོད་རང་ཚོ་ཡང་ཁོ་ཆེ་ཁོ་ཆེ་ཁོང་རོགས་པ་བྱེད་རོགས་བྱེད་ནས་ཨ་ཅག་དེ་མོ་ར་ལབ་ཐུབ་མི་འདུག་སྐད་ཆ་གཙང་མ་སྙིང་རྗེ་མོ་རོ་ལ་ཡེ་ལ་ཡོད་མོ་རོ་མི་ཆོད་དེ་ཡོད་ད་ང་ཚོ་ངོ་བོར་ཤིང་མེད་ང་ངོ་རོ་ཡ་སྐད་ཆ་འདི་གི་འདི་ག་ཁ་སིང་འདི་ངའི་བི་ཌིའོ་དང་པོ་ནང་འདི་གི་སྐད་ཆ་ཁ་ནས་མ་ཐོན། ཨེན་ཌིང་འདི་ལབ་ཐུབ་མ་ས་ཨ་ཅག་དེ་མོ་རོ་ཚང་མ་ཁོ་ཆེ་ཁོ་ཆེ་རོགས་པ་ཡག་པོ་བྱེད་རོགས་བྱེད་ངོ་རོ་རོ་མོ་མོ་དེ་དཔེ་དཀའ་ངལ་དཔེ་མང་པོ་འདུག་ཨ་ཅག་ཁོ་དཀའ་ངལ་འདུག་ད་ལོར་ཚ་པེ་ལ། ཨོ་དེ་ལོ་ཚང་མ་རྒྱབ་སྐྱོར་གནང་རོགས་ཞེས་སྐུ་མཁྱེན་སྐུ་མཁྱེན་ཞུ་གི་ཡོད་རོ། ཨ་ནི་བརྙན་ཐུང་འདི་ཡང་ཤེར་བྱེད་རོགས་བྱེད་ལ་ག་ཚོད་མང་མང་ལོ། འདི་ག་ག་ཚོད་མང་ཤེར་བྱེད་དང་འདི་ག་གི་མང་རོགས་རམ་རག་རེད་ལ་ཡོ་ཨོ་དེ་རོ་རེད། ཡིན་གཅིག་མིན་གཅིག་བརྙན་ཐུང་འདི་མགོ་ནས་སྐུད་པ་བྱེད་རོགས་བྱེད་ལ་ཡོད་རོ། ཨ་ནི་ནེག་སི་ཡང་བརྙན་ཐུང་ལ་མཇལ་ཆོག་ལོ། ཨབ་ཌེ་ཊི་གསར་པ་སླེབས་རོ། ཨ་འདི་དུས་ཡང་ཚང་མ་ལ་ཡང་ཁ་ལ་འོ་ད་གནས་ཚུལ་ཡང་འགྲེལ་བཤད་རྒྱག་ཆོག་ལོ། ཨ་ནི་སྟབས་ཐག་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ཕེ་མི་ལི་ཚང་མ་མཉམ་པོ་འཆམ་པོ་གནང་རོགས་གནང་། ནང་ལ་ཕ་མ་ཡོད་ན་འོ་དེ་ལ་ཡག་པོ་ཞིག་ལྟ་རོགས་གནང་ལས་མ་འོངས་པ་ཡང་སོ་སོ་པའི་ཕ་མ་ཆགས་ཀྱི་རོགས་འོ་དེ་ལ་ཞུ་ལོ། ཚང་མ་གོ་བ་ཞུ་དགོས་ན་ལྕགས་ཁ་ལྕགས་པོ་གནང་རོགས་གནང་ལོ། ཨ་ནི་མགྱོགས་པོ་མཇལ་ཆོག་བོད་རྒྱལ་ལོ།